བོད་ནས་ཁུར་སླེབས་རྒྱུ་རེད། དངོས་གནས་རེད། བོད་ནས་ཁུར། Full export the. Wow, nice. འདི་ལ་སྒོར་མོ་ཚོ་རེད། འདི་ལ་སྒོར་མོ་ཆེན་པོ་རེད། འདི་ཚང་མ་ལ་འབུམ་གྱི་སྒང་ལ་རེད། འབུམ་སྒང་ལ་རེད། འགྲེལ་བཤད་ཅིག་རྒྱོབ་དང་། འགྲེལ་བཤད་ཅིག་རྒྱོབ་དང་། འདི་ག་ཟེ་ཐང་འདི། འགྲེལ་བཤད་འདི་དེ་ད་སློབ་གྲྭ་ཐང་འདི་གསར་པ་བཟོས་ཡོད་ར། རེད། ཡ། ཨོ་ཁེ། ད་ང་ཚོ་དེ་བཀྲ་ཤིས་བདེ་ལེགས་ཞུ་ད། ཨོ་དེ་ལ་ད། ཨ་ནི་དེ་རིང་དེ་ང་ཚོ་མཉམ་དུ་སློབ་གྲྭ་ཞིག་ཕ་མ་རྣམ་པ་ཚོ། ཁོ་རང་མིང་ལ་བཀྲ་ཤིས་དོན་གྲུབ་རེད། ཨ་ནི་དེ་རིང་ཅིག་འགྲེལ་བཤད་ཅིག་རྒྱོབ་དང་། འགྲེལ་བཤད་ཅིག་རྒྱོབ་དང་། འདི་ག་ཟེ་ཐང་འདི། འགྲེལ་བཤད་འདི་དེ་ད་སློབ་གྲྭ་ཐང་འདི་གསར་པ་བཟོས་ཡོད་ར། རེད། འདི་གི་དེ་རིང་དབུ་འབྱེད་རེད། དབུ་འབྱེད། འདི་གི་རི་ཀོན་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་རེད། ད་ད་ལྟ་ཚང་མ་ཧོལ་ནང་འགྲོ་ཡ་རེད། དེ་ཚོགས་འདུ་ཟེར་ར། ད་ལྟ་དེ་ཟེར། ད་ལྟ་ཚོགས་འདུ་ཡོད་མ་རེད་ད། ཨ་ནི། མཛད་སྒོ་གི་ད་ལས་རིམ། ལས་རིམ་ག་ཚོད་ཡིན་ན་དེ་ཕར་འགྲོ། ད་འགྲོ། ད་འགྲོ་འགྲོ་འགྲོ། ཕེབས་རོགས་གནང་། ཆོས་བཟང་ལ་ཕེབས་རོགས། ད་དེ་གི་དེ་ད་ཅིག་རྒྱག་པ་ར། དེ་མི་འདུག་རེ་བིན་མི་འདུག་ད་གི་དེ་མ་དེ་ཅིག་རྒྱག་འདི་འདྲ་ནང་ལོགས་རྒྱག་ན་འགྲིག་ས་འདུག་ནང་གི། ཨོ་དེ་རེ་བིན་མི་འདུག་རེ་བིན་ནི་མི་འདུག་ལ་ཡིན་པ། ཤེས་ཡོད་རོ་འོན་རེད། འདི་ར། ཨ་ལེ་ལེ། འདི་ལ་རྒྱག་བེག་གྲའུན་ཌི་ཡག་པོ་འདུག་བེག་གྲའུན་ཌི། སྐར་མ་འགྲོ་དེ་རེད། ཨོ་དེ་ཡག་པོ་དེ་ཏིས་ཁ་ཐུག་ཀེམ་ར་ཡག་རྒྱག་ཨེ་འདྲ་ཨེ་འདྲ་ཨེ་འདྲ། ཨོ་ད་ཏིས། ཏིས་ཟེར། ད་སྐད་ཆ་ད་ཚང་མ་གོ་ར། ཨེ་འདྲ་བྱེད་ད་རྒྱབ་ལོགས། ཨོ་དེ་ཨོ་དེ་ཨོ་ད་ཨོ་དེ་གོ། ཡ། རེ་ཌི། ཨོ་ད་དེ་རིང་ང་ཚོ་དེ་ད་ག་ལོ་སྦིར་སློབ་གྲྭ་སམ་བྷོ་ཊ་ལོ་ར་ཉིན་སློབ། འོ་དེ་ཅིག་ད་ང་ཚོ་ག་ལོ། བཀྲ་ཤིས་བདེ་ལེགས་མ་རེད། ཨོ་ལ། བི་ཌིའོ་འགོ་བཙུགས་ཀྱི་རོ་བྱས་ད། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཁ་དཀར་བཟང་། ཨ་ལེ་དེ་འགོ་བཙུགས་ཡོད་མ་རེད་ད་ཅི། ཨ་ནི་ཨོ། ད་ཕྱི་ནས་འགོ་བཙུགས་དགོས། ཨོ་ལེ་ངེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ལྷག་པ་ལ་ལྷག་དཀར་བཟང་། མཉམ་དུ་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་བྱས་འདུག་ན། ད་ ད་དེ་རིང་ང་རང་ཚོ་སྦིར་ཉིན་མོ་སློབ་གྲྭ་ལབ་ར། འོ་འདི་ཅིག་དབུ་འབྱེད་ཅིག་མཛད་སྒོ། དབུ་འབྱེད་མཛད་སྒོ་ག་རེ་ལབ་ན་ཁོ་རང་ཚོ་ད་དེ་ཐང་ཐིག་ཅིག་ཡོད། སྔོན་མ་ཡང་ཐང་ཐིག་གཞན་པ་ཅིག་འོ་དེ་ངས་པར་བརྒྱབ་ནས་བཞག་པ་ར་སའིཌ་ལ། ད་དེ་རིང་ཐང་ག་དེ་གསར་པ་བཟོ་ཚར་ཟེར། དེ་ཐང་ག་དེ་ཧང་སང་ཡག་པོ་བཟོས་ཡོད་ད། ཨོ་སྔོན་མ་དང་མ་འདྲ། སྔོན་མ་ཡིན་ན་ཁ་ལོ་ད་རྡོ་རུབ་ཅུ་པླེན་རེད་ད། ད་ད་ལྟའི་ཆ་ནས་ད་དེ་ལ་ཚོན་ཁྲ་བཏང་ཧང་སང་ཡག་པོ་བཟོས་ཡོད་རེད་ཡ། ད་ད་ལོ་2025ཅིག་ནི་ཁ་ལོ་ད་ཁོ་རང་ཚོ་ཐང་ག་ཅིག་དབུ་འབྱེད་ཀྱི་མཛད་སྒོ་མཉམ་དུ་ང་རང་ཚོ་བླ་མ་ལབ་ར། བླ་མ་རི་མགོ་སྤྲུལ་སྐུ་རྙིང་མ་དགོན་པ་ཞིག་མང་ཆེ་མཁྱེན་གྱི་རེད། འོ་དེ་དེ་རིང་དེ་ལ་ཆིབས་བསྒྱུར་གནང་བ་རེད། དབུ་འབྱེད་མཛད་སྒོ་ལ་ར། ཨ་ནི་འོ་ཅི་ཟ་དེ་དེ་རིང་ང་དང་ང་རང་གྲོགས་པོ་ཆུ་བཟང་གཉིས་དེ་སླེབས་ར། ཨ་ནི་ཁོ་རང་པའི་སྤུ་གུ་དེ་ལ་ཡོད་རེད། འདི་ཅི་ཟ་དེ་རིང་མཛད་སྒོ་ལ་སྟབས་བསྟུན་ནས་ང་གཉིས་དེ་ལ་བརྙན་ཐུང་ཆུང་ཆུང་ཞིག་བཟོ་བ་ལས་མང་པོ་ད་གས་བཟོ་ཡ་མི་འདུག་ཡ། དེ་རིང་བླ་མ་དེ་ཕེབས་ད་ད་ནི་བླ་མ་ནང་ལོགས་ཕེབས་ས་རེད། ཁོ་རང་ཁོ་རྣམ་པ་ཡིས་ད་བཀའ་སློབ་འདྲ་གནང་བསྡད་ཤག་ར། དེ་ཅི་ཙང་ང་གཉིས་ཕྱི་ལོགས་ལ་ད་ལྟ་དེ་བརྙན་ཐུང་ལེན་ག་བསྡད་ར། འོ་དེ་ངས་ཁྱེད་རྣམ་པ་ལ་བསྟན་དགོས་བསམ་སོང་། ད་ངས་ལབ་ས་ད་ལྟ་ཁོ་ཚོ་བ་ཅིག་ཐང་ག་དེ་དེ་རེད། ཐང་ག་དེ་ད་རྗེས་ནས་མཐོང་གི་རེད་ཡ་གང་ལྟར། ད་ད་ལྟ་དངོས་གནས་མཛད་སྒོ་དེ་ད་ནང་ལོགས་ཁོ་ཚོ་ད་རྒྱལ་གླུ་བཏང་འདུག་ཞེ་ར་ནི་ང་ཚོ་འོ་དེ་ཅིག་འགྲོ་གི་འདི་ད་ཁྱེད་རྣམ་པ་ད་དེ་ཐང་འདི་ད་ཨོ་ལིམ་པིག་རྩེ་ས་ཡ་འོ་འདི་འདྲ་བོ་ཟེར་བ་འདྲ། ཧང་སང་ཡག་པོ། ད་ད་ལྟ་ཉི་མ་ཁ་ཤས་ཤིག་ངོ་ཚོ་བ་ཅིག་འདི་ཁ་ལོ་ད་སི་པོ་ཊི་སི་ཌེ་སླེབས་རོགས་རེད་ཡ། ཨ་ནི་འདི་སི་པོ་ཊི་སི་ཌེ་དེ་རྩིས་རེད་ཡ། ངས་ཁྱེད་རྣམ་པ་བསྟན་དགོས་ར་སི་པོ་ཊི་སི་ཌེ་ག་འདྲ་རྩིས་ཡོད་མེད། ད་ད་ནི་ནང་ལོགས་རྒྱལ་གླུ་བཏང་བསྡད་ཤག་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དུས་ཚོད་མང་པོ་གནང་ཡོད་རེད་བ། དུས་ཚོད་ནས་མ་རག་པར་དུས་ཚོད། དེའི་རྗེས་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་རི་ཀོན་སྤྲུལ་སྐུ་མཆོག་ནས་དགེ་སློབ་ཡོངས་ལ་བཀའ་སློབ་གསུང་བཤད་གནང་རྒྱུ། ཨོ་ད་དེ་རིང་ང་ཚོ་སློབ་གྲྭ་གི་དབུ་འབྱེད་མཛད་སྒོ་ལགས་ལ་འོན་ཏེ་ལེགས་གྲུབ་བྱུང་ས་རེད་ར། ཚར་ས་རེད། ཨ་ནི་ད་ད་ལྟ་ང་ཚོ་དེ་ཚོ་ལས་ང་ཚོ་ད་ད་ལྟ་གྲོགས་པོ་བ་ཅིག་ཚོང་ཁང་བྱས་ཡོད། འོ་ནི་ཁྱེད་རྣམ་པ་ལྟད་མོ་གཟིགས། གལ་སྲིད་རྗེས་མ་ཁྱེད་རྣམ་པ་འདི་ལ་ད་ག་ལོ་རྒྱན་ཆ་ལ་སོགས་པ་དང་འདི་ཉོ་ཡ་ཡིན་ན་དེ་ལ་སླེབས་ན་ཡག་པོ་འདུག་ཁོ་རང་ཚོ་ཚོང་ཁང་དང་ད་གསར་པ་གསར་རྐྱང་རེད་ཡ། འདི་ངའི་ལོ་ཀེ་ཤན་དུ་ཅིག་སྟོན་འོང་ལ་ཁྱེད་རྣམ་པ་ལ་ས་ཆ་ག་པར་ཡོད་མེད། ད་དེ་ས་ཆ་ད་ག་རང་ད་ལྟ་ང་ཚོ་དེ་གྷན་དྷི་ཅོག་ནང་ལ་མང་ཆེ་ཧ་གོ་རེད། འདི་དེ་ད་ལྟ་ང་སློབ་གྲྭ་དེ་འགྲོ་ཡིན་པ་དེ་སམ་བྷོ་ཊ་ནུབ་སློབ་གྲྭ་ལ་ཡ་ཅིག་རེད། འདི་ནས་མར་དེ་ར་ཨ་ནི་ལེབ་སའིཌ་ལ་འོ་ར་དུ་ཆུ་ཆུ་ལ་ཡོད་རེད། ཚོང་ཁང་མིང་ལ་འདི་འགྲོ་ལ་ཡོད་དེ། ནོར་བུ་དགའ་འཁྱིལ་སྣ་འཛོམས་ནོར་ཆས་ཉོ་ཚོང་ཁང་འགྲོ་ལ་ཡོད་དེ་ར། ཨ་ནི་འདི་ལ་ཀོན་ཊེག་ནམ་བར་དང་ཚང་མ་འདི་ལ་སྦྱར་བྱས་ཡོད། བོར་ད་བྱས་པ། འདི་ད་ལྟ་ཁོང་ཚོ་ཚོང་ཁང་གསར་པ་གསར་རྐྱང་རེད། འདི་ན་རྒྱ་མི་ཅ་ལག་ད་ད་ག་ལ་བར་ད་སོ་སོ་བུ་སུན་འོན་ཆུ་ལ་ད་ནི་མཁྲིག་མ་ཟས་བྱུ་རུ་ཨ་ནི་ད་རྒྱན་ཆ་ལ་བར་ད་སོ་སོ་ནམ་རྒྱུན་མཛད་སྒོ་ད་ནི་མང་པོ་ཡོད་ར། ད་འདི་ག་ལ་གོན་སོ་སོ་ཨ་ནི་བོད་པ་ཅིག་རིག་གཞུང་ལ་བར་འོ་འདི་ནི་ཅ་ལག་འདི་ཚང་མ་ཁོ་ཚོ་ཚོ་བཙོང་ཡ་རེད་ཡ། ཁོ་ཚོ་ཚོ་གང་མང་མང་ཕེབས་རོགས་བྱེད། ཨ་ནི་ང་ད་ལྟ་དེ་ཕྱིར་ནང་ལོགས་འགྲོ་ར་ཁྱེད་རྣམ་པ་བསྟན་འོ་ར། ཨ་ནི་པད་མ་དེ་ཁར་དེ་ཟི་དེ་ཐའེ་ཝན་ཟི་ར། ཐའེ་ཝན་ཟི་ལ་རྐང་གཅིག་བསྟན་འདུག་ཀུ་ཙི། དེ་ཡག་ཤོས་ཅིག་རེད་ད། ཡག་ཤོས་དེ་དང་བ་རེད། ཡག་ཤོས་དེ་ཡག་ཤོས་དེ། ཡག་ཤོས་དེ། ད་ང་ཚོ་ཀ་སི་ཊ་མར་ལིར་ད། དེ་ཐའེ་ཝན་ཟི་ར། དེ་པའི་སི། འདི་ལ་གོ་མ་ཚོད་རེད། འདི་ལ་གོང་ཆེན་པོ་དེ་ཚང་མ་ལ། འབུམ་གྱི་སྒང་ལ་རེད། འབུམ་སྒང་ལ་རེད། ཤོར། ཤོར་ཤོར། Oh my god. ལའིབ་ནས་ཐེངས་མ་དང་པོ་མཐོང་སོང་ཟེར་ཡ། འོ་དེ་ཐའེ་ཝན་སི་འབུམ་སྒང་ལ། Oh my god. དེ་འབུམ་སྒང་ལ། དེ། ཐའེ་ཝན་སི་ཐའེ་ཝན་འབུམ། དེ་ཟེར་ད་ངས་ཐབས་ནི་ལ་བྱའོ། ཨ་རེད། ང་དེ་ཉལ་རེད། ཐའེ་ཝན་སི། ཨོ་ན་ལ། That is. Guys, དེ་ནི་དེ་ལ་ཕེབས་རོགས་བྱེད། ཁྱེད་ཚོ་རང་ཚོ་ལ་ཡང་ལོ་གསར་ལྟ་ཡ་ན་རེད། སྒོར་གཞས་ལྟ་ཡ་ན་རེད། ཨེ་འདི་དགའ་བོ་ཡོད་ན་དེ་ཨེན་ཊིག་ཅ་ལག་ཕ་ཡུལ་གྱི་ཅིར། ཆབ་མདོ་མགོ་ལྷ། དེ་ཆབ་མདོ་བ་གྱི་མགོ་ལྷ། ཆབ་མདོ། ཨ་རེ་མགོ་ལ་ལྟ་ཡ་རེད། དཔེ་ཀོ་ལ་ལྟ་ཡ་རེད། དཔེ་ཀོ་ལ་ལྟ་ཡ་རེད། ཨ་ལེ་ལེ། ཨོ་དེ་ངས་ཐེངས་མ་དང་པོ་མཐོང་སོང་གི་དེ་ཡ། སྨན་ཆུང་ལ། དེ་ཨ་རེ་སྡེ་དགེ་དུ་ལྟ་བ་རེད་ཨ་རེ། སྡེ་དགེ་མ་རེད་མ་ནང་ཆེན་མ་ཆབ་མདོ་དུ་ཆབ་མདོ། ད་དེ་ལ་འདུག་དང་རའིས། ཕྲེང་ང་དང་ཚང་མ་འདུག་ད། ཕྲེང་ང་དང་ཁྲི། ཕྲེང་ང་རིགས་རེད། ཕྲེང་ང་རིགས། ཁྲི་སྡེ་དགེ་ཡོད་པ། སྡེ་དགེ་ཁྲི། དེ་བུ་བ་ཅིག་རེད། དེ་བུ་མོ་བ་ཅིག་རེད། དེ་ཕྱུ་པ་ལ་ལྟ་ཡ་དེ་ར། ཨ་ལེ་ལེ། ཕྲེང་ང་ལ་ལོག་ལོག་ལོག་རེད། ཀོ་ལི་ཊི་ལོག་ལོག་ར། རེད་རེད། དེ་བ་སོ་རེད། དེ་གཡུ་རེད། དེ་དེ་ར། ཙན་དན། ཙན་དན་མ་རེད། ཨ་ལེ། དེ་ག་རེ་ཁ་ལ་ཏོ་དེ་ལ། དེ་མ་རེད། འོ་ད་དེ་ར་ཤ་དྲི་མ་ར་ཤ། ར་ཤ་ར་ཤ། དེ། རྒྱ་པང་དགོས་ན་རྒྱ་པང་འདྲ་མ་རེད། གཡུ་བ་དེ། བྱུ་རུ་བ་དེ་གཡུ་བ་དེ། Guys, དེ་སུ་མོ་ག་ཚོད་ཟེར་ན་ད་3500། འདི་ག་རམ་ལ་3500་ར། ཨ་ལེ་ག་རམ་ལ་3500་རེད། ཨ་ཨོ་ཁེ། གཅིག་ལ་6000། ཨེ་འདི་གཅིག་ལ་6000་འགྲོ་ལི་ར། ད་ག་རམ་ལ་3500། ད་འདི་ན་ཡོད་རྒྱུ་ཚང་མ་ཡ་ཨེགས་པོར་ཊི་ཀོ་ལི་ཊི་ཡག་པོ། ཐའེ་ཝན་ཡིན། ཐའེ་ཝན་སི་ཡག་འདུག་ད་ཨ་ནི་ཁ་ཤས། དཔེ་བྱས་ན་ཨོ་ནར་ཁོ་རང་ཡ་ཨོ་ནར་ག་ཅིག་སྤུན་ཀྱག་ཁོ་རང་ད་སི་ཉམས་མྱོང་ཡོད་ངེས་རེད། ཨོ་ནར་སི་གི་བོ་སི་འགྲོ་རེད། ད་ཡ་སི་ལྟ་བྱེད་མཁན་ཨ་ནི་ཁོ་རང་སི་གི་ཚོང་རྒྱག་འདོད་རེད། ཨ་ནི་དངོས་གནས་ངོས་ནས་ཀོན་ཊེག་བྱས་ནས་ར་འགྲོ་རེད། དངོས་གནས་བྱོས་ད་བྱོས་རུ་ནས་རེད། སི་ནས་རེད། ཁ་ནས་ར་འགྲོ་རེད། ཨ་ནི་ཁོ་རང་ཨོ་ནར་ག་ཅིག་སྤུན་ཀྱག་བུ་མོ་རེད། འདི་ན་ཏོ་དུང་ས་ར། ན་ར་ན་ར། ཉི་མ་ཉི་མ་བོད་ལ་འདི་གཏོང་ར། བོད་ལ་མི་འདུག་ཟེར། དེང་སང་ཡང་གཏོང་ར། ན་ཐ། ན་ར་རེད་ན་ར། ན་ར་ཨ་ལེ་ན་ར་ལེ་ར་ལེ། ཨ་འདི་ག་ཡི་ཟེ་ད་དེ་ན་ཆ་དུང་ས། ཤིང་པོ། ཁྲིམས་སྦོམ། ཤིང་པོ་གོ་གོ། ཨ་འདི་རང་ཚོ་ཡང་ནང་ལ་ཌེ་ཀོ་རེ་ཤན་བྱས་ན་དེ་ལ་དཔེ་ཡག་པོ་འདུག་དོ། འདི་ཡང་ས་སྐྱ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། རྒྱལ་བ་ཀརྨ་པ། མི་ལ་ཁྲི་བཙུན་རིན་པོ་ཆེ་རེད། ཨ་ནི་དེ་ག་ཡི་ཧང་སང་ཡག་པོ་འདུག་ད། ཨ་མཉམ་དུ། འདི་སྐེ་ལ་དེ་རྒྱན་ཆ། དེ་སི་ལའིཊ་འགྲོ་དགོས་ན། ཡག་དེ་ར་ད་ཀོ་ལི་ཊི་ཀོ་ལི་ཊི་ཡག་པོ་ར། དེ་ཨོ་རི་ཇི་ནལ་རེད་ཟེར། ཨོ་ཨོ་རི་ཇི་ནལ། Oh my god. འདི་ཚོ་ཨོ་རི་ཇི་ནལ། འདི་ཚོ་ད་གཡུ་རྙིང་པ་འདི་ཚོ་རེད། གཡུ་རྙིང་པ་རྙིང་པ་རྙིང་པ། འདི་གསར་པ་རེད། ཨ་ལེ། ཁ་ཤས་འདི་ན་དངོས་གནས་ཁ་ཤས་གསར་པ། ཨོ་རི་ཇི་ནལ་རེད། འདི་གང་ཚོ་རྙིང་པ་ལ་འོ་ར་ད་རྙིང་པ་རྙིང་ཡ། ཨོ་རི་ཇི་ནལ་བྱུ་རུ་ར། ཨོ་རའིཊ། ཨ་ནི་དེ། དེ་ཚོ་ཚང་མ་ད་ཐའེ་ཝན་སི་དང་ཡིན་ད་ཡོད། ད་དེ་ན་ཡང་ང་ཚོ་ཞེ་དྲག་མ་ད། གཟི་མིག་བདུན་པ། གཟི་མིག་བདུན་པ། གཟི་མིག་བདུན་པ་ད་ལྟ་བ་ཐོན་མ་ཟིན་ནས་ཁོ་རང་གི་ཚོང་ཁང་ནས་སླེབས་ར་ཕུལ་ཏའི་ར། དེ་གའི་གཟི་མིག་བདུན་པ་ལ་ནི་སྐད་གྲགས་ཡོད་དོ། འདི་རེད་བདུན་པ། དགེ་བ་སྒོ་དང་ཡོད་གི་ད་དེ་ལ། ཨ་ནི་བོད་ཟས་འོ་ཆུ། སྤུ་གུ་ཅིག་འདུག་རྒན་པ་ཅིག་འདུག་ད། ཌི་ཛའིན་ལོགས་ལོགས་འདུག་སྟེ། འདི་ལ་འདུག་འདི་ལ་འདུག་ཨོ་མགོ་གཅིག་སྟོན་འདུག་སྐུ། ཡ་པད་མ་པད་མ་ཟ། ཀུན་ཅན་བྷའི། ཨོ་དེ། ད་འདི་ལ་ཡ་ཨའི་ཊམ་ཧང་སང་ཡག་པོ་འདུག་ག་རེ་ཡག་པོ་འདུག་ལབ་ན། གཟི་རྩ་འདི་དར་གྱི་འདུག་ཡ་མགོ་ལ་གོན་ཡ་རེད་འདུག་སྤུ་གུ་ཆུང་ཆུང་འདུག་ཡ། འདི་ཟིན་སྒོར་གཞས་འཁྲབ་ནི་བྱེད་འདི་དར་གྱི་འདུག་སྒོར་གཞས་ཡིན་ན་རེད། ཕྱུ་པ་གོན་ན་སྒང་ལ་གོན་ན་རེད། བར་ཌེ་ཡིན་ན་རེད། བཟོ་ལྟ་དང་ཀ་ལར་ཀ་ལར་འདྲ་མི་འདུག་ཀ་ལར་ཡག་པོ་འདུག་ར། འདི་ག་ལ་དེ་སྒང་ལ་སྣ་ཁ་མང་པོ་འདུག་ད། པའིས་མང་པོ་འདུག་བིར་ལ་ཡོད་རེད་ཚོང་ཁང་དེ་ཡ། ཁྱེད་ཚོ་རང་ཚོ་དགོས་ན་བིར་གྱི་སི་ཇ་མི་ཚོང་དར་ད་ཏྲ་ཚོང་ཁང་ན་ཡོད་དེ་མགྱོགས་ཕེ་དང་འདི་གོ་ལ། ཨ་ནི་དགུན་ཁ་ཅིག་དེ་འུ་ཌི་དེར་འདུག་འདི་ལ་ཁ་ལ་རེད། འདི་ཁ་དྲན་པ་ཅིག་འདི་ང་རང་ཚོ་ལོ་ཀལ་ལུ་དྷི་ཡ་ན་ཅིག་ར། ལུ་དྷི་ཡ་ན་སུཊ་ཅིག་དེ་ད་ལུ་དྷི་ཡ་ན་ཅིག་དེ་མང་ཆེ་ཡག་པོ་ཧ་གོ་ར། ཁྱེད་རྣམ་པ་ཚོ་ཀོ་ལི་ཊི་དཔེ་ཡག་པོ་ར། འདི་ཚོ་ཧ་མོ་ཁོ་རང་ཚོ་གང་སྟོན་ར། འདི་ནི་བོད་ནས་རེད་ཀྱི་སི་ཚང་། བོད་ལུགས་ཀྱི་རེད། ཨོ་ཝའོ། Made in Tibet. Made in Tibet རེད། འདི་ཕྱུ་པ་ཧང་སང་ཡག་པོ་འདུག་ཨོ་ཀེ། འདི་སྙིང་རྗེ་ལ་ཡོད། སྙིང་རྗེ་མོ་འདུག་འདི་དཔེ་དེ་འོ་དེ་སྙིང་རྗེ་མོ་འདུག་འདི་ཡ། འདི་དར་གྱི་འདུག་འདི་རྒན་པ་ཅིག་ནས་དཔེ་ཡག་པོ་ཟེར། རྒན་པ་རྒན་པ་ལ་ད་ཞང་ཚོང་འདི་ལ་འདུག་འདི་སྙིང་རྗེ་མོ་འདུག་ད་ཀུན་ཚེ་རང་ཧའིཊ་5.7འགྲོ་རེད། འདི་ཁོ་རང་ད་འདི་ཤོག་འགྲོ། ང་ཚོ་ད་ཁོང་ཚོ་ཧའིཊ་གཅིག་པ་འགྲོ་འགྲོ། འདི་དཔེ་མི་སྲིད་སྙིང་རྗེ་མོ་འདུག་ཡ། ལོ་གསར་དང་སྒོར་གཞས་དང་ག་དུས་ཉོས་ན་འགྲིག་གོ་འདུག་ར། ཨ་ནི་འདི་ལ་གའིས་རང་ཚོ་དུས་ཚོད་དུ་ཡོད་རང་ཚོ་མཐོང་ཡོད་ཀྱི་ད་2X ལའིཊ་འགྲོ་དང་ཀོ་ཀོ་ལའིཊ་ད་འདི་ན་དམིགས་བསལ་ག་རེ་ཡོད་ལབ་ན། ཕྱི་ལོགས་ཅ་ལག་ག་རེ་ཡོད་རེད་དེ་ནང་ལ། ནང་ལ་དེ་ལ་ཕུ་ཕུ་དང་འདུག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 ་མང་ཆེ་ནམ་རྒྱུན་ཟ་ཡ་དེ་ཚོ་རེད། ནམ་རྒྱུན་ཟ་ཡ་ར་ར། འདི་སི་ཝེ་འདི་འདུག་འདི་སྣུམ་འདུག་འདུག་ད་འདི་ཚོ་ཏོ། རང་ཚོ་ཟ་ཡ་ནི་འདི་ར་འགྲོ་འདི་ཉོ་བ་ཕེ་རུ་ཤེ་འདི་ར་ཉག་ཏིང་ཉག་ཏིང་། ཨ་ནི། དར་སོ་ཆེ་བའི་རྩེད་ཆས། ལ་བུ་བུ་ལ་བུ་བུ། ལ་བུ་བུ་བོགས། ལ་བུ་བུ་སྒོར་མོ་200ཟེར་ར། ཕྱི་ལོགས་ཨེ་འདྲ་རེད། དྷ་རམ་ས་ལ་དེ་ག་རེ་ངས་ལྡི་ལི་འགྲོ་སོང་སོང་། རྒྱ་གར་གྱི་བཙོང་གི་འདུག་ར། སྒོར་མོ་500རོ་ལ་ཡོད་དེ། དེ་ལ་སྒོར་མོ་ཁེ་བོ་རེད། སྒོར་མོ་200། ལ་བུ་བུ་ཅིག་དེ་བེག་དེ་ལ་དེ་ཇ་མེ་ཊི་བོགས་འདྲ་བ་མང་པོ་འདུག་སའིཌ་བེག་སའིཌ་བེག་ལ་བུ་བུ་གོང་ཁེ་བོ་འདུག་ད་དེ་ལ་ཡང་འོ་དེ་ཡག་པོ། གོང་ཏག་ཏག་ཟེར། འདི་ལ་ནང་མང་པོ་འདུག་ཕྲུ་གུ་ཅིག་ད་པེ་བ་པེ་བར་ཌེ་ག་ཅིག་ཅ་ལག་འདུག་བེ་ལུན་དང་ཨ་ནི་དེ་འདི་འདྲ་བོ་དང་མང་པོ་ཞིག་བུ་མོ་ཅིག་ཕྲུ་གུ་ཅིག་ཨ་ནི་ཝིན་ཊར་ག་ཅིག་ཨམ་ཅོག་ཀ་ཡ་ཁ་ལི་ལི་ད་བོ་རེད། ཨ་ནི་ཕིང་ནག་པོ་དང་ཚང་མ་འདུག་དོ། ཨོ་རའིཊ། འདི་དེ་མི་འདྲ་བོ་དང་། ད་ངས་ཕྱི་ལོགས་ཐོན་པ། ད་དེ་ལོ་ཀེ་ཤན་དེ་ག་བ་ཡོད་ལབ་ན། དེ་ནི་སམ་བྷོ་ཊ་བིར། ད་ལྟ་དེ་བུ་མོ་སུ་དང་ནང་ལོགས་སོང་བ་ལ་བུ་མོ་དེ་ཧས་བེན་དེར། དེ་ངའི་གྲོགས་པོ་རེད། སེང་གེ་བྷའི། ཨ་ནི་ཨེ་ལུ་རོ་ཌི་སམ་བྷོ་ཊ་བིར། འདི་ལ་ཟ་ཁང་མང་པོ་རེད། འདི་ལ་ཡོད་དེ། ནོར་བུ་དགའ་འཁྱིལ་སྣ་འཛོམས། དོ་ཨ་ཡ་ང་ཚོ་བོད་པའི་འོག་ཏུ་ནོར་བུ་དགའ་འཁྱིལ་ all in one shop དེ་ལ་ཡོད་རེད། ཨོ་ན་རེད་ཟེར། རྒྱགས་པ་རྫིག་པོ་རོ་ཆ་འདུག་ད་ལ་ཡ་ཟེར། འདི་ལ་ཟ་ཁང་ཞིག་ཡོད་ར། ཟ་ཁང་ནང་ནས་སྒོ་བརྒྱབ་སྟེ་གནས་སྐབས་ཟླ་བ་ཁ་ཤས་སུ་གཞན་པ་ཁ་ལག་དཔེ་ཡག་པོ་རེད། ཟ་ཁང་ཚང་མ་ཁ་ལག་ཡག་པོ་རེད། ཨ་ནི་ད་ལྟ་ཇུས་ཁོ་ད་འོ་དེ་ཁོ་རང་གི་ཁོ་རང་ཚོང་ཁང་གང་ཡོད་ར། ཨ་ནི་འདི་དེ་ལ་ར་འགྲོ་རེད། འོ་ཇུས་གང་འདྲ་ཡག་པོ་ད་ད། དེ། ད་ལྟ་དེ་འདི་ཐོན་ས་མི་འདུག་ཞིག་དེ་ཐོན་ས་བར་ཟེར་ར། དྲི་མ་ཞིག་ཟེར། ད་དེ་ཁོ་རང་གི་ད། འདི། འདི་ས་བར་ཟེར། དཀར་པོ་དེ་རེད། དཀར་པོ་ས་བར་རེད། བོད་ནས་ཁོ་ལ་རྒྱུ་རེད། དངོས་གནས་རེད། བོད་ནས་ཁྱེད་ཕུལ་ཨེགས་པོར་ཊི་དེ། ཝའོ། འདི་སྙིང་རྗེ་མོ་འདུག་སྒོར་གཞས་འཁྲབ་ཡག་དེ་ཡོད་ཡག་པོ་འདུག་འདི་བ་ལ་སྙིང་རྗེ་མོ་འདུག་རེད་འདུག་གི་འགྲོ་སོ། ད་ཚང་མ་ཨེག་སི་པོར་ཊི་བོད་ཀྱི་ཞིག་རེད། དཔེ་སྙིང་རྗེ་མོ་འདུག་མེ་ཏོག་ག་ཡི་སོ་ཀོ་ལི་ཊི་དཔེ་ཡག་པོ་འདུག་གས། དངོས་གནས་ནའི་སི། ཀོ་ལི་ཊི་ཡོད་ཡག་པོ་འདུག་ལག་པ་འཆང་རོགས་ཧ་གོ་སོང་། ཕྱི་ལུགས་ཀྱི་ཅ་ལག་འདུག་ས་ག་ཡིས། ཨ་ནི་ཁོ་རང་ཚོ་ཀ་པལ་གཉིས་ཀྱིས་ད་དེ་སོང་བ་བཙུགས་ཀྱི་རེད། འདི་བུ་མོ་ཚོ་སྙིང་རྗེ་མོ་འདུག་ཕུ་བོ་ཚོ་ཡག་པོ་འདུག་འདི་བན་ཀུན་ཁོ་རང་འདི་ད་ཁོ་ཡ་ག་ལེ་ལེ་ཡ། ཁོ་ཚོ་སྒོར་གཞས་ར་བས་དགའ་བོ་ར་ནི་གོ་འོན་ཇུས་ཉོ་ག་ཉོ་ག་ལེ་ཡ་ལ་བྱེད་ལ། ཡ་ཡ། ཨོ་གླིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཚུར་ནང་ལ་སླེབས་ཚར་ཟིན་ར། ཨ་ནི་དེ་རིང་སློབ་གྲྭ་བ་ཅིག་ད་མཛད་སྒོ་ལབ་ར། འོན་ཏེ་ད་དབུ་འབྱེད་ལབ་ར། འོན་ཏེ་ཚང་མ་ཚར་ཚར་སོང་། ང་ཚོ་དེ་ད་ཅི་གོང་དུ་ངས་སྐད་ཆ་བཤད་ས་ང་རང་ཚོ་བ་ཅིག་ད་ཧ་ལོ་རྙིང་མ་འོ་མ་ཞིག་བླ་མ་རི་མགོ་སྤྲུལ་སྐུ་ཁོང་རང་དེ་ཕེབས་ཡོད་རེད། དེ་རིང་སློབ་གྲྭ་ལ་ཡ་དེའི་མཛད་སྒོ་དེ་ཆེད་དུ། ཨ་ནི་འོན་ཏེ་ཚང་མ་ལེགས་གྲུབ་ཚར་སོང་། དཔེ་ཡག་པོ་ཆགས་སོང་ར། ཨ་ནི་འོན་ཏེ་ལ་ཡིན། ཨ་ནི་མཉམ་དུ་ང་རང་ཚོ་གྲོགས་པོ་ཨ་ཅག་པད་མ་དང་སེང་གེ་ལགས་ར། ཁོ་རང་གཉིས་ད་ལྟ་ཚོང་ཁང་གསར་པ་ཅིག་དེ་འདྲ་ག་ལོར་ད་སྒོ་འབྱེད་བྱས་ཡོད་རེད། ག་ཚོད་ཉི་མ་ཁ་ཤས་ཤིག་སྔོན་ལ་ར། ཨ་ནི་ཁོ་རང་ཚོ་ལ་ད་ག་ལོར་མི་མང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད་ལ་ཡིན་ར། ང་རང་པའི་དུས་སྔོན་དེ་ཅིག་འགྲོ་ཡིན། ད་དེ་རིང་བརྙན་ཐུང་བཟོ་བ་དེ་དེ་ཆེད་དུ་རང་འགྲོ་ཡིན་ར། ཨ་ནི་ཁོ་རང་ཚོ་ད་རྒྱབ་སྐྱོར་ཚུལ་ནི་ད་ཚོང་ཁང་ཅིག་སྟོན་ན་བསམ་ཚུལ་ར། ཁྱེད་རྣམ་པ་ཆེད་དུ་བི་རུ་བ་ལ་ད་མང་ཆེ་ཧ་གོ་ར། ད་ཕྱི་ལོགས་ནས་ལེན་ཡིན་རྡ་རམ་ས་ལ། ཨ་ནི་སའུ་ཐི་ག་ནས་ཡིན་ནའི་ད་རྗེས་མ་ཁོ་རང་ཚོ་ཚོང་ཁང་དེ་ལ་སླེབས་ན་ཨ་ནི་བོད་པ་ཞིག་ང་ཚོ་ཁ་ལོར་ད་གོན་ཕྱུ་པ་རིགས་དང་རྒྱན་ཆ་ལ་འོ་ར་སྐེ་ལ་ལྟ་ཡ་ད་ནི་ཚང་མ་བཙོང་ཡ་ཡོད་རེད། ཨ་ནི་འདི་ཚང་མ་ཁོ་རང་ཚོ་ཨོ་ཌར་སྤྲད་ན་མི་འགྲིག་ར། ཕོན་ནམ་བར་ཚང་མ་ཁ་ལོར་ད་དེ་ང་ཚོ་བརྙན་ཐུང་བཟོས་ཡོད་ར། དེ་ན་ཕོན་ནམ་བར་ཚང་མ་དེ་བོར་སྒང་ལ་བྲིས་བཞག་རེད། ཨ་ནི་ཁྱེད་རྣམ་པ་ཨོ་ཌར་སྤྲད་ན་བས་ཕལ་ཆེར་སྤྲད་ཡ་ཡོད་རེད་བསམ་གྱི་འདུག་ཡང་ང་རང་བསམ་པ། ཅ་ལག་ཨོ་ཌར་དེ་འགྲིག་གོ་ར་ད་ར། ཨ་ནི་ད་གཟི་རོ་ཉོ་ན་བྱུ་རུ་རོ་ཉོ་ན་ཕར་སླེབས་དགོས་རེད། ག་ལ་ན་ཨོ་རི་ཇི་ནལ་རེད། ཨ་ནི་ཕར་སླེབས་གོང་འགྲིག་ཡས་རེད། ད་ཁྱེད་རྣམ་པ་འདིར་ད་གལ་སྲིད་ཁྱེད་རྣམ་པ་ཚོ་སླེབས་འདི་ལ་སོ་སོ་ཡག་པོ་ཞིག་ལྟ་དགོས་བསམ་ན་འདི་ལ་སླེབས་ནས་ལྟ་ཡ་རེད་ར། འདི་སོ་སོ་བསྟན་པ་ཡོད་རེད། ཨ་ནི་ཕོན་ནམ་བར་འདིར་ད་སོ་སོ་ཚོང་ཁང་སྒོ་ཕྱེ་ཡོད་དམ་མེད་འདི་ཕལ་ཆེར་ཡོང་དེ་ཡིན་ས་ར་མང་ཆེ། རེད། ཁ་ཤས་ང་ཚོ་ཉེ་འགྲམ་ལ་ཡོད་ད་མི་མང་དེ་ཚོ་ཁ་ཤས་ཚོང་ཁང་ག་དུས་ཕྱེ་མ་ཕྱེ་ཧ་གོ་མི་འདུག་གཟའ་སྐར་མ། མཚམས་མཚམས་གཟའ་ལྷག་པ་སྒོ་རྒྱག་རེད། མཚམས་མཚམས་གཟའ་མིག་དམར་རྒྱག་རེད། དེ་སོ་སོ་ད་དུས་ཚོད་ལ་དཔག་པའི་ལྟ་ཡ་ར། འོ་དེ་བྱས་ཙང་ཡིན་ས་རེད། ང་རང་བསམ་པ་ད་ཀོན་ཊེག་བྱས་ཆེད་དུ་རེད་བསམ་སོང་། ད་དེ་གཟི་བྱུ་རུ་བཙོང་ཡ་ཞིག་དེ་ཡིན་ས་མ་རེད་ཕལ་ཆེར་ཡོད། ཨ་ནི་གལ་སྲིད་ཁྱེད་རྣམ་པ་སླེབས་ན་ཨ་ནི་ངའི་ལོ་ཀེ་ཤན་ད་ཅིག་གྷན་དྷི་ཅོག་ལ་ས་ཆ་ཅིག་འདུག་འོ་དེ་འགྲམ་ད་ག་རང་ཡོད་རེད། ད་ག་རང་རེད། ད་དེ་རིང་བརྙན་ཐུང་ལ་འོ་ར་ར། ལགས་སོ། ནས་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་མཇུག་བསྡོམས་ཡིན། ཁྱེད་རྣམ་པ་ལ་དེའི་བརྙན་ཐུང་དེ་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད་ར། ཨ་ནི་ད་ད་ལྟ་བར་དུ་ང་ལ་སཔོར་ཊི་བྱེད་མཁན་ལ་ར་རྒྱབ་སྐྱོར་བྱེད་མཁན་ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ད་ང་རང་ད་བརྙན་ཐུང་ད་རྗེས་མ་ཟླ་བ་བརྙན་ཐུང་མང་པོ་སླེབས་ད་འདི་ཟླ་བ་བརྙན་ཐུང་མང་པོ་བཟོ་ཡ་ར་མ་སོང་ཡོང་། ང་རང་པར་སོ་ནལ་ལས་ཀ་རུ་ཏིས་ཏིས་ཁེལ་སོང་། འདི་བྱས་ཙང་ད་ང་རང་རྗེས་མ་ཟླ་བ་གཅིག་ལ་འགྲོ་ཡ་ལ་ས་ད་འདི་ད་ལྟ་ལམ་འོ་ཡ་བྱེད་ར། ཨ་ནི་འདི་བྱས་ཙང་ང་རང་དེ་ལས་ཀ་རུ་ཏིས་ཏིས་འདུག་འདི་བྱས་ཙང་བརྙན་ཐུང་མང་པོ་ལེན་ཡ་ར་མ་སོང་། འོ་འདི་ལས་ལགས་སོ། ཚང་མ་ལོ་ད་ཚང་མ་ལོ་ལ་འོ་ལ་ནེགསི་ཝི་ལོག་ན་མཇལ་ཡོང་། བཱའི་བཱའི། ཨོ་གླིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཚུར་ནང་ལ་སླེབས་ཚར་ཟིན་ར། ཨ་ནི་དེ་རིང་སློབ་གྲྭ་བ་ཅིག་ད་མཛད་སྒོ་ལབ་ར། འོ་འདི་ད་དབུ་འབྱེད་ལབ་ར། འོ་འདི་ཚང་མ་ཚར་ཚར་སོང་། ང་ཚོ་དེ་ད་ཅི་གོང་དུ་ངས་སྐད་ཆ་བཤད་ས་ང་རང་ཚོ་བ་ཅིག་ད་ཧ་ལོ་རྙིང་མ་འོ་མ་ཞིག་བླ་མ་རི་མགོ་སྤྲུལ་སྐུ་ཁོང་རང་དེ་ཕེབས་ཡོད་རེད། དེ་རིང་སློབ་གྲྭ་ལ་ཡ་དེའི་མཛད་སྒོ་དེ་ཆེད་དུ། ཨ་ནི་འོ་དེ་ཚང་མ་ལེགས་གྲུབ་ཚར་སོང་། དཔེ་ཡག་པོ་ཆགས་སོང་ར། ཨ་ནི་འོ་དེ་ལ་ཡིན། ཨ་ནི་མཉམ་དུ་ང་རང་ཚོ་གྲོགས་པོ་ཨ་ཅག་པད་མ་དང་སེང་གེ་ལགས་ར། ཁོ་རང་གཉིས་ད་ལྟ་ཚོང་ཁང་གསར་པ་ཅིག་དེ་འདྲ་ག་ལོར་ད་སྒོ་འབྱེད་བྱས་ཡོད་རེད། ག་ཚོད་ཉི་མ་ཁ་ཤས་ཤིག་སྔོན་ལ་ར། ཨ་ནི་ཁོ་རང་ཚོ་ལ་ད་ག་ལོར་མི་མང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ར། ང་རང་པའི་དུས་སྔོན་དེ་ཅིག་འགྲོ་ཡིན། ད་དེ་རིང་བརྙན་ཐུང་བཟོ་བ་དེ་དེ་ཆེད་དུ་རང་འགྲོ་ཡིན་ར། ཨ་ནི་ཁོ་རང་ཚོ་ད་རྒྱབ་སྐྱོར་ཚུལ་ནི་ད་ཚོང་ཁང་ཅིག་སྟོན་ན་བསམ་ཚུལ་ར། ཁྱེད་རྣམ་པ་ཆེད་དུ་བི་རུ་བ་ལ་ད་མང་ཆེ་ཧ་གོ་ར། ད་ཕྱི་ལོགས་ནས་ལེན་ཡིན་རྡ་རམ་ས་ལ། ཨ་ནི་སའུ་ཐི་ག་ནས་ཡིན་ནའི་ད་རྗེས་མ་ཁོ་རང་ཚོ་ཚོང་ཁང་དེ་ལ་སླེབས་ན་ཨ་ནི་བོད་པ་ཞིག་ང་ཚོ་ཁ་ལོར་ད་གོན་ཕྱུ་པ་རིགས་དང་རྒྱན་ཆ་ལ་འོ་ར་སྐེ་ལ་ལྟ་ཡ་ད་ནི་ཚང་མ་བཙོང་ཡ་ཡོད་རེད། འདི་ཚང་མ་ཁོ་རང་ཚོ་ཨོ་ཌར་སྤྲད་ན་མི་འགྲིག་ར། ཕོན་ནམ་བར་ཚང་མ་ཁ་ལོར་ད་དེ་ང་ཚོ་བརྙན་ཐུང་བཟོས་ཡོད་ར། དེ་ན་ཕོན་ནམ་བར་ཚང་མ་དེ་བོར་སྒང་ལ་བྲིས་བཞག་རེད། ཁྱེད་རྣམ་པ་ཨོ་ཌར་སྤྲད་ན་བས་ཕལ་ཆེར་སྤྲད་ཡ་ཡོད་རེད་བསམ་གྱི་འདུག་ཡང་ང་རང་བསམ་པ། ཅ་ལག་ཨོ་ཌར་དེ་འགྲིག་གོ་ར་ད་ར། ཨ་ནི་ད་གཟི་རོ་ཉོ་ན་བྱུ་རུ་རོ་ཉོ་ན་ཕར་སླེབས་དགོས་རེད། ག་ལ་ན་ཨོ་རི་ཇི་ནལ་རེད། ཨ་ནི་ཕར་སླེབས་གོང་འགྲིག་ཡས་རེད། ད་ཁྱེད་རྣམ་པ་འདིར་ད་གལ་སྲིད་ཁྱེད་རྣམ་པ་ཚོ་སླེབས་འདི་ལ་སོ་སོ་ཡག་པོ་ཞིག་ལྟ་དགོས་བསམ་ན་འདི་ལ་སླེབས་ནས་ལྟ་ཡ་ར། འདི་སོ་སོ་བསྟན་པ་ཡོད་རེད། ཨ་ནི་ཕོན་ནམ་བར་འདིར་ད་སོ་སོ་ཚོང་ཁང་སྒོ་ཕྱེ་ཡོད་ད་མེད་འདི་ཕལ་ཆེར་ཡོང་དེ་ཡིན་ས་ར་མང་ཆེ། རེད། ཁ་ཤས་ང་ཚོ་ཉེ་འགྲམ་ལ་ཡོད་ད་མི་མང་དེ་ཚོ་ཁ་ཤས་ཚོང་ཁང་ག་དུས་ཕྱེ་མ་ཕྱེ་ཧ་གོ་མི་འདུག་གཟའ་སྐར་མ། མཚམས་མཚམས་གཟའ་ལྷག་པ་སྒོ་རྒྱག་རེད། མཚམས་མཚམས་གཟའ་མིག་དམར་རྒྱག་རེད། དེ་སོ་སོ་ད་དུས་ཚོད་ལ་དཔག་པའི་ལྟ་ཡ་ར། འོ་དེ་བྱས་ཙང་ཡིན་ས་རེད། ང་རང་བསམ་པ་ད་ཀོན་ཊེག་བྱས་བྱེད་དུ་རེད་བསམ་སོང་། ད་དེ་གཟིགས་ཞུ་རུ་སོང་ཡ་ཞིག་དེ་ཡིན་ས་མ་རེད་ཕལ་ཆེར་ཡོད། ཨ་ནི་གལ་སྲིད་ཁྱེད་རྣམ་པ་སླེབས་ཡིན་ན་ཨ་ནི་ངའི་ལོ་ཀེ་ཤན་ད་ཅིག་གྷན་དྷི་ཅོག་ལ་ས་ཆ་ཅིག་འདུག་འོ་དེ་འགྲམ་ད་ག་རང་ཡོད་རེད། ད་ག་རང་རེད། ད་དེ་རིང་བརྙན་ཐུང་ལ་འོ་ར་ར། ལགས་སོ། ནས་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཇུག་བསྡུ་མེད་ཡིན། ཁྱེད་རྣམ་པ་ལ་འདི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད་ར། ཨ་ནི་ད་ད་ལྟ་བར་དུ་ང་ལ་ས་པོར་ཊི་བྱེད་མཁན་ལ་ར་རྒྱབ་སྐྱོར་བྱེད་མཁན། ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་ང་རང་ད་བརྙན་ཐུང་ད་རྗེས་མ་ཟླ་བ་བརྙན་ཐུང་མང་པོ་སླེབས། ད་འདི་ཟླ་བ་བརྙན་ཐུང་མང་པོ་བཟོ་ཡ་ར་མ་སོང་ཡོང་། ང་རང་པར་སོ་ནལ་ལས་ཀ་རོ་ཏིས་ཏིས་ཁེལ་སོང་། འདི་བྱས་ཙང་ད་ང་རང་རྗེས་མ་ཟླ་བ་གཅིག་ལ་འགྲོ་ཡ་ལ་ས། ད་འདི་ད་ལྟ་ལམ་འོ་ཡ་བྱེད་ར། ཨ་ནི་འདི་བྱས་ཙང་ང་རང་དེ་ལས་ཀ་རོ་ཏིས་ཏིས་འདུག་འདི་བྱས་ཙང་བརྙན་ཐུང་མང་པོ་ལེན་ཡ་ར་མ་སོང་། འོ་འདི་ལས་ལགས་སོ། ཚང་མ་ལོ་ད་ཚང་མ་ལོ་ལ་འོ་ལ། ནེག་སི་ཝི་ལོག་ནང་མཇལ་ཡོང་། བཱའི་བཱའི།